ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་གྱི་བར་དུ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་བ་ཡིན་རོ། ང་ཤེས་རབ་ཡིན་རོ། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ཡུན་རིང་པོ་ཅིག་མཇལ་རག་མ་སོང་། ཚང་མ་སྐུ་ཁམས་བཟང་ཐང་ཡོད་ཤག་རེད། ད་ལྟ་འདི་དགོང་དག་ཕྱི་པོ་འགྲོ་ཆགས་ཡོད་འདུག་རོ། དེ་རིང་ག་རེ་ལབ་ཡིན་ཟེར་ན་ད་མང་པོ་ཅིག་དཀའ་ངལ་ཡོད་ས་རེད། ཊི་ཀེཊ་སྒང་ལ་དཔེ་དཀའ་ངལ་འདུག་རོ། ད་རྒྱལ་བ་རིན་པོ་ཆེ་ད་སུད་སི་ལ་ཕེབས་འགྲོ་ཡོད་རེད། སྤྱི་ཟླ་8པའི་ཚེས་23ལ་ད་སྐུ་མདུན་དེ་སུད་སི་ལ་ཕེབས་ཀྱི་ཡོད་རོ། དེ་ཡིན་ཙང་25ལ་སྐུ་མདུན་གྱིས་ད་མི་མང་ལ་ནས། མི་མང་ལ་བཀའ་སློབ་དང་དབང་དེ་འདྲ་ཡོད་རེད་བ། དབང་དེ་ཡོད་མ་རེད། ཡིན་ན་མི་མང་དེ་ཡོད་ས་རེད་ཡ། དེ་ཡིན་ཙང་ཁྱེད་རྣམ་པ་ཚོ་མང་པོ་ཅིག་ཊི་ཀེཊ་རག་ཡོད་ས་མ་རེད། ནི་ད་ལྟ་སུད་སི་ནང་བསྡད་མཁན་ཚང་མ་ལ་ཊི་ཀེཊ་སོ་སོ་འཐུས་མི་ཡོད་རེད་བ། འཐུས་མི། ནི་སོ་སོ་འཐུས་མི་ལག་པ་ལ་ཊི་ཀེཊ་ཚང་མ་བཙོང་ཡ་བཞག་ཡོད་རེད་ཡ། ཊི་ཀེཊ་ཉུང་ཉུང་ཡོད་རེད། འདི་འཐུས་མི་མ་ཤེས་ཚོགས་པ་ནང་བསྡད་མ་ཤེས་ངས་ཆོག་མི་འདུག་ར། ད་ལྟ་ཕྱི་ལོགས་ལ་ཊི་ཀེཊ་མང་པོ་ཞིག་ལྷག་བསྡད་ཡོད་ས་རེད། འདི་ཚང་མ་ཁྱེད་རྣམ་པ་ཚང་མ་བཟོད་པ་སྒོམ་བྱས་པས་ཅན་ཊི་ཀེཊ་ག་ལེ་ག་ལེ་རག་འགྲོ་གི་རེད་བསམ་གི་འདུག་ར་བ། ད་འདི་ང་ཚོ་ཨ་ནི་སུད་སི་བོད་མི་མང་གིས་ཐབས་ཤེས་བཏང་གི་ཡོད་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ཊི་ཀེཊ་མ་རག་ག་ལེ་ཡོད་ས་དེ་ཊི་ཀེཊ་རག་འགྲོ་གི་རེད་བསམ་གི་འདུག་ཁྱེད་རྣམ་པ་ཚང་མ་ཨ་ནི་མང་པོ་ཅིག་གིས་ཊི་ཀེཊ་སྐད་ཆ་དྲིས་འདུག་ར་བ། ཁ་ཅིག་ང་སུད་སི་ནས་ཧྥ་རན་སི་ནས་ང་གི་ཊི་ཀེཊ་ཡོད་ཊི་ཀེཊ་ཡོད་ནས་སྐད་ཆ་དྲིས་འདུག་ར་བ། སྤུན་ཀྱག་དེ་ཚོས་ཊི་ཀེཊ་ད་དེ་ང་ཚོ་འཐུས་མི་ལ་ཊི་ཀེཊ་རག་རྒྱུ་བྱས་ར་བ། འཐུས་མི་ནང་ལོགས་ཚོགས་པ་ནང་ལོགས་མ་ཕྱི་ལོགས་བཙོང་ཆོག་མ་རེད། དེ་ཡིན་ཙང་ཨ་ནི་སྤུན་ཀྱག་མང་པོ་ཅིག་དགོངས་ཀྱི་མེད་པ་ཞུ་ཡ་ཡིན་ར་བ། ཁ་ཅིག་གིས་ད་ཊི་ཀེཊ་མངགས་ཀྱི་འདུག་ཊི་ཀེཊ་མངགས་ནས་ད་ལས་ཀ་དེ་ཁྲིམས་དྲང་པོ་བྱེད་དགོས་ར་བ། སོ་སོ་ཚོགས་པ་ནང་ཡོད་རྒྱུ་མ་གཞི་ཕྱི་ལོགས་བཙོང་ཡ་ཡོད་མ་རེད། གལ་སྲིད་ཊི་ཀེཊ་མང་པོ་ཅིག་ད་ལྟ་ལྷག་འདུག་དཀའ་ངལ་འཕྲད་བསྡད་ཡོད་རེད་ཡ། དེ་ཡིན་ཙང་ཨ་ནི་ཊི་ཀེཊ་ད་9000ལྷག་ཙམ་དང་ཨོན་ལན་ཊི་ཀེཊ་ཚང་མ་འགྲིམ་ཚར་ཤག་ཨ་ནི་ཁྱེད་རྣམ་པ་ག་རེ་ཞུ་ཡ་ཡིན་ཟེར་ན་དེང་སང་ཨོན་ལན་ནས་ཊི་ཀེཊ་རྫུན་མ་དེ་འདྲ་མང་པོ་ཞིག་འདུག་ར་བ། སྒོར་མོ་200་300བཙོང་གི་ཡོད་ས་རེད། དེ་ཚོའི་ཊི་ཀེཊ་མ་ཉོ་མ་ཤེས། ཊི་ཀེཊ་ནས་གོང་ཁེ་པོ་ཉོས། ཁ་ཤས་གོང་ཆེན་པོ་བཙོང་གི་འདུག་ར། དེ་ནས་མ་ཚང་མ་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར་བ། ཨ་ནི་ཊི་ཀེཊ་རྫུན་མ་འདྲ་བོ་ཉོས་བྱས་ནས་རྗེས་ལ་ནང་ལོགས་འཛུལ་བྱས་ནས་ཊི་ཀེཊ་དེ་མ་འགྲོ་བ་ཡིན་ན་ཁྱེད་རྣམ་པ་ཚང་མ་དཀའ་ངལ་འཕྲད་ཀྱི་རེད་བ། ད་ལྟ་ཨོན་ལན་ལ་ཁ་ཤས་སྐད་ཆ་བཤད་འདུག་ཁ་ཤས་སྒོར་མོ་200་300དེ་བཙོང་གི་འདུག་ལབ་སོང་། དེ་ཚང་མ་རྫུན་མ་རེད། ད་ང་རང་ཚོ་ཊི་ཀེཊ་ཁ་སང་སྔོན་ལ་བཙོང་ཡ་དེ་ཨོན་ལན་བཞག་ཡ་རེད། ད་དེ་ཊི་ཀེཊ་ཀོར་ནར་ལ་བཞག་ཡ་རེད། དེ་ནང་བཞིན་གྱི་སུད་སི་ནང་ལོགས་ལ་ཁ་སང་ཀོབ་རེད། དེ་ཚོ་ལ་ཚོང་ཁང་མང་པོ་བཞག་ཡ་རེད། དེ་ཚང་མ་ཚོ་ཊི་ཀེཊ་ཨོ་རི་ཇི་ནལ་རེད་བ། ཁ་ཤས་ཊི་ཀེཊ་རྫུན་མ་དེ་འདྲ་མང་པོ་བཙོང་གི་འདུག་དེ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་རེད། སྒོར་མོ་350བདག་པོ་དེ་ཚོ་ཁ་ཤས་སྒོར་མོ་200་300དེ་འདྲ་བཙོང་གི་ཡོད་ས་རེད། འདི་རྣམ་པ་ཚང་མ་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་རེད་བ། རྒྱལ་བ་རིན་པོ་ཆེ་ད་ཕེབས་འགྲོ་ཡོད་རེད། ད་སུད་སི་ལ་ཡོད། འདི་ཁྱེད་རྣམ་པ་ཚང་མ་ཊི་ཀེཊ་མེད་ན་ཁྱེད་ཡོང་བ་ལ་ཕ་གིར་ཕེབས་ན་འདི་སུད་སི་བོད་རིགས་མི་མང་གིས་ཐབས་ཤེས་བཏང་གི་རེད་བསམ་གྱི་འདུག་འོ་འདི་ཞུ་ཡ་ཡིན་རོ། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ཊི་ཀེཊ་རྫུན་མ་འདི་ཚོ་མ་ཉོ་རང་ཞུ་ཡ་ཡིན་རོ། ཨ་ནི་ཁ་ཤས་ཊི་ཀེཊ་ཐེ་བ་ཡིན་ན་སོ་སོ་ནང་ལོགས་ཕར་སྤྲད་བྱས་ན་ཁྱད་མི་འདུག་ང་རང་ཚོ་ཁ་སང་སྔོན་ལ་འདི་ལ་རེད། རྒད་པོ་འདི་ཚོ་ཊི་ཀེཊ་དམིགས་བསལ་བཏང་བྱས་རེད། ལོ་75ཡོད་ར། འདི་སྒང་ལ་ཚང་མ་ཊི་ཀེཊ་རིན་མེད་སྒང་ལ་ཕུལ་ཡ་བྱེད་བྱས་རེད། འདི་ཡིན་ཙང་ཨ་ནི་ཤོག་གུ་ཡོད་རྒྱུ་ཤོག་གུ་མེད་པ་ཡིན་ན་དེ་ཚོ་ཊི་ཀེཊ་གཏོང་དགོས་རེད་ཞུ་ཡ་ར། མི་ནད་པ་ནད་པ་དང་ཤོག་གུ་མེད་རྒྱུ་དེ་ཚོ་ཊི་ཀེཊ་གཏོང་དགོས་ཟེར། ཨ་ནི་ལོ་75དེ་ཊི་ཀེཊ་དེ་རིན་མེད་སྒང་བཞག་བཞག་རེད། འོ་འདི་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚང་མ་ནི་རྗེས་མ་མགྱོགས་པོ་མཇལ་ཡོང་ཞུ་ཡ་ཡིན། ད་རྒྱལ་བ་རིན་པོ་ཆེ་དེ་ཕེབས་འགྲོ་འདུག་སུད་སི་ལ། ད་ང་རང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད། ད་རྒྱལ་བ་རིན་པོ་ཆེ་ཁ་སང་ཨ་རི་ཕེབས་བྱས་ཨ་རི་ལ་ད་དངོས་གནས་མན་ངག་ཕེབས་དེ་དཔེ་མི་སྲིད་ཡག་པོ་རེད་དོ། དེ་ཡིན་ཙང་ད་ད་ནི་དེ་སུད་སི་ལ་ཕེབས་དགོས་རེད། སུད་སི་ལ་ཉི་མ་གཅིག་བཞུགས་བྱས། ཉི་མ་གཉིས་བཞུགས་དགོས་ས་སུད་སི་ལ། དེ་ནས་ཕར་རྒྱ་གར་དེ་རྡ་རམ་ས་ལ་ཕེབས་འགྲོ་རོགས། འོ་འདི་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚང་མ་ཊི་ཀེཊ་རྫུན་མ་དེ་ནས་མ་ཉོ་རོགས་གནང་། གཟབ་གཟབ་བྱེད་རོགས་གནང་ལབ་ཡ་རོགས། ཁ་ཤས་ཚོང་རྒྱག་རྩིས་རྒྱག་གི་ཟེར་ཊི་ཀེཊ་མང་པོ་ཉོས། ཁ་ཤས་ཨོན་ལན་ནས་བྷ་ལེག་དེ་ནས་བྷ་ལེང་བྱ་གི་འདུག་ཊི་ཀེཊ་སྒོར་མོ་30་བདག་པོ་དེ་200་300བཙོང་། དེ་འདྲ་ཚང་མ་ལ་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཡུ་རོབ་ག་བ་ས་ཆ་གཞན་པ་བཞུགས་པ་ཡིན་དེ་ན་ཊི་ཀེཊ་གལ་སྲིད་མ་རག་པ་ཡིན་ན་ནི་ང་རང་སུད་སི་བོད་རིགས་མི་མང་གིས་ཐབས་ཤེས་བཏང་དགོས་རེད། དེ་ཡིན་ཙང་རྗེས་ལ་ད་ཊི་ཀེཊ་རག་སྲིད་པ་རེད་ཡ། དེ་ཡིན་ཙང་ཊི་ཀེཊ་རྙེད་ནས་ཚགས་ཚུད་མ་བྱས་བྱས། ཁྱེད་རྣམ་པ་ཚང་མ་འདི་ག་ལ་ཕེབས་ཐུབ་ན་ང་རང་ཚོའི་ཕྱི་ལོགས་ལ་བསྡད་ས་གི་ད་གྲ་སྒྲིག་བྱེད་ཀྱི་རེད། དེ་ནང་བཞིན་གྱི་ད་སུད་སི་བོད་རིགས་མི་མང་གིས་གྲ་སྒྲིག་བྱེད་དགོས་རེད་ཞུ་ཡ་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་ཊི་ཀེཊ་རྫུན་མ་འདི་ནས་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་རོ། ད་དེ་རིང་ངས་འདི་ཡུ་ཊུབ་བརྒྱུད་ནས་ཁྱེད་རྣམ་པ་ལ་ཁྱབ་བསྒྲགས་བཏང་གི་ཡོད། འོ་འདི་ཞུ་ཡ་ཡིན་རོ། ཨ་ནི་ཚང་མ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོའི་བར་བརྟན་པ་དང་བོད་ཀྱི་བདེ་སྡུག་སྐྱོང་མྱུར་དུ་སོས་ཐུབ་པའི་ངེད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་རྗེས་མ་བརྙན་ཐུང་མཇལ་འོང་། འོ་འདི་ཞུ་ཡ་ཡིན། འདི་བརྙན་ཐུང་འདི་ཤེར་མང་ཙམ་གནང་ཞུ་ཡ་ཡིན་རོ། ད་མང་པོ་ཅིག་རྫུན་མ་འདྲ་བོ་བྱེད་ཀྱི་འདུག་ཊི་ཀེཊ་གོང་ཆེན་པོ་ཆེན་པོ་བཙོང་ཁ་ཤས་མ་རབས་རེད་དོ། དེ་ཡིན་ཙང་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རོ། འོ་འདི་ཞུ་ཡ་ཡིན། ཚང་མ་ལ་བཱའི་བཱའི། ཚེ་རིང་།